བཀྲ་ཤིས། དེ་རིང་སུ་སླེབས་ཀྱི་ཡོད་རེད། སུ་སླེབས་ཀྱི་ཡོད་རེད། སུ་སླེབས་ཀྱི་ཡོད་རེད་ལས་ཉལ་བསྡད་ཤག་སུ་སླེབས་ཀྱི་ཡོད་རེད་ལས་ཅིག་ཤོད། ཉལ་ཉལ་ཉལ། All right. ད་ད་ལྟ་ཀ་ཧྥེ་ནས་སླེབས་ཡོད་ར། ཆུ་ཚོད་9་པ། ད་ཁྱོད་ཚོ་ཅིག་སྟོན་ར། Surprise. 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 What is this? What is this? Coming again. ཨ་མ་ཨ་སུ་ཚོ་བྲོས་ད་ད་འདི་ཤི་ནི་དེ། ཨ་སུ་ཨ་སུ། Make sure ཡ་མེད་རེད་ང་ལ་ཡ་མེད་རེད། ང་ལ་ཡ་མེད་རེད། Welcome back to Abu Karma channel. Welcome back. ད་ད་ག་གི་ཕྱི་རྒྱམ་གཅིག་ལ་དེ། ད་ད་ལྟ་རང་ང་དེ་ཀ་ཧྥེ་ནས་ཚུར་སླེབས་ཚར་ཡིན་ར། ཨ་ནི་ནང་ལ་སུ་སླེབས་ཤག་ལབ་ན། ཏོང་ཏོང་། ཏོང་ཏོང་། ཡ་རང་ས་སླེབས་དེ་ལས་ཤི་རེད། Welcome back. ཚུར་རང་ཅག་ལོག་ལས་ཤི་ལས་ཅོ། ཁ་སང་བློག་ནང་ལ་ནི་ང་ཚོ་བཱའི་བཱའི་ཊ་ཊ་ཚང་མ་ལབ་བཱས་ནང་ལ་འགྲོ་ད་མང་པོ་ཅིག་བྱས་ཡོད་རེད་ཡ། ད་དེའི་གང་ཟག་ད་ཨ་ཅེ་ད་ལྟ་ཚུར་སླེབས་དང་ད་དེ་སླེབས་དགོས་རྒྱུ་མཚན་ཅི་རེད། ད་ད་ལྟ་ཨ་ཅེ་ལབ་རེད། ཉི་མ་ག་ཚོད་ཆགས་རེད། མ་ལ་ན་ཡང་ག་ཡ་ཡང་ཚུར་ སླེབས་འདུག་ར། ཁ་ཅིག་སླེབས་ན་ལས། ཧ་གོ་མ་ ད་དེ་ནོར་མ་ལི་བི་ཌིའོ་བཟོས་བསྡད་འདུག་ག་ལ། ད་ཡང་དེ་བློག་འགྲོ་བླུག་ཨ་ཅེ་རང་ཅག་བླུག་བསྡད་ན་ཡང་ཁྱོད་ཚོ་བསམ་གི་ར། ད་ག་ར་ཨ་ཅེ་རང་ཅག་སླེབས་ཤག་མི་ནི་ཡང་དེ་བསྡད་མཁན་དེ་འདྲ་ཡོད་ཀྱི་མ་རེད་ཡ། ད་འོ་དེ་ཁྱོད་ཚོ་ཡག་པོ་ཅིག་ སུས་ཁ་ཅིག་ལ་ཡིན་ད། མ་རེད་མ། མི་ལ་ཕན་ཐོགས་ལ་ན་མི་ཡང་དེ་བསྡད་མཁན་ཡོད་ཀྱི་མ་རེད་ལས་ཟླ་བ་གསུམ་གི་དེ། བསྡད་མཁན་དེ་འདྲ་ཡོད་ན་ནི་ཧ་གོ་མེད་ན་ནི་ངས་ཀྱི་ད་ལྟ་ལབ་ཡི་རོ་ཡ། ད་ད་ལྟ་ཡིན་འོ་དེ་ལབ་པ་རེད་ད། ཨ་ཅེ་ཚུར་སླེབས་ཡོད་རེད། ཁ་ཅིག་སླེབས་ཡོད་མེད་རྒྱུ་མཚན་ཅི་རེད། ད་ད་ལྟ་ཨ་ཅེ་ལ་གཞན་པ་ང་ཚོ་ནོར་མ་ལི་ཨ་ཅེ་ཚུར་སླེབས་ཡོད་རེད་བློག་རང་སུ་ནམ་རྒྱུན་རུ་བཟོས་བསྡད་ན་ཡ་ཀོ་མེན་སེག་ཤན་ནང་ལ་ལན་ཡིན་རོ་ཁ་ཅིག་རེད་ག་ཨ་ཅེ་འགྲོ་སོང་ཡ་ཨ་ཅེ་སླེབས་ཤག་ག་ལ་འོ་ཕྱིན་ནི་ཁྱོད་ཚོ་ལ་འགྲེལ་བཤད་རྒྱག་རེད། ཡག་པོ་ཞིག་ཉན་རོགས་བྱེད། འདི་ནང་ལོགས་ལ་ཁྱོད་རང་ཚོ་ལེ་སན་ལརན་བྱས་སྦྱང་ཡ་རུ་ཡོད་ཡིན་ན། ཅིག་ཕན་ཐོགས་ཡོད་ཡིན་ན། ར་ཕན་ཐོགས་ཡོད་ཡིན་ན་ཁྱོད་རང་ཚོ་འོ་དེ་ཨ་ཅེ་ལ་སྐྱོ་ཅིག་ར་ནི་ཉན་རོགས་བྱེད་ལེན་རོགས་བྱེད། ད་ལ་ད་ཨ་ཅེ་ད་ཚུར་སླེབས་རེད། དེ་རིང་ཞོགས་ཀས་སླེབས་རོགས། ད་རིང་ཞོགས་ཀས་སླེབས་ཡིན་པ། ད་ཀྲོ་ཀྲོ་ཉི་མ་དྲུག་འགྲོ་ར། ཉི་མ་དྲུག་ད་རིང་ Traveling 23་འགྲོ་ར། 23། 24། མ་རེད། 22་འགྲོ། 22། 23། 24། 25། 26། 27། 28། 28། ཧབ་ཏ་གཅིག་ཏག་ཏག་རེད་ད། ཧབ་ཏ་གཅིག་ཏག་ཏག་རེད། ད་ལྡི་ལི་ལ་ཉི་མ་གསུམ་བསྡད་ས་འོ་འདི་རེད། ཁ་ཆེ་རྡོག་རྡོག་ཁ་ཆེ་ད། རྡོག་རྡོག་ཁ་ཆེ་ལས་ད་ང་ཕ་གི་སླེབས་ར། འདི་ནི་ཕ་ཨེར་ཨིན་ཌི་ཡ་འགྲོ་ར་ང་། ཨེར་ཨིན་ཌི་ཡ་འགྲོ་དུས་ངས་པཱས་པོར་བཏོན་ཡིན་པ། པཱས་པོར་བཏོན་དུས་ག་དུས་ཁས་བླངས་མ་ས་ཡ། གཞན་པ་འོ་དེ་ནི་ལན་འགྲིག་ད་འོ་ཁྱོད་ད་དེ་ཡ་ཚང་ས་ཤག་མི་འདས་ཁྱོད་ཟླ་བ་གསུམ་རྫོགས་ས་ཤག་འགྲོ་ལ་ན་ང་འགྲུལ་མ་ར་ཡ། ཨ་འདི་ཁས་བླངས་མ་ས་ཨ་ནི་ང་ད་ང་བཏང་ར་ང་འགྲུལ་ར། སུད་སི་ལ་ཕ་གི་སླེབས་ར། ཨི་མི་གྷི་རེ་ཤན་ཅེག་བྱེད་ད་ཡ། པཱས་པོར་ ལྡི་ལི་ཨེར་པོར་ནས་གནམ་གྲུ་ལེན། སུད་སི་གནམ་གྲུ་ལེན། སུད་སི་གནམ་ཐང་ལ་བབས། གནམ་ཐང་ལ་བབས་ལ་ན་ཕྱི་ལོགས་འདི་བབས་ཡོད་མ་རེད། ནང་ལོགས་ད་བབས་ར། བར་དུ་འགྲོ་དགོས་ར། ཨི་མི་གྷི་རེ་ཤན་ཅེག་བྱེད་ས་བར་དུ་འགྲོ་དགོས་ར། འོང་དེ་ལ་ཨི་མི་གྷི་རེ་ཤན་ལ་ད་ལྟ་ང་ཚོ་པཱས་པོར་ཕྱི་རྒྱལ་པཱས་པོར་འཁྱེར་རྒྱུ་དེ་ཚོ་ཡོད་ར། འོང་དེ་ཁ་ཁ་འགྲོ་དགོས་ད། ཨ་ནི་སུད་སི་ཁོ་རང་པཱས་པོར་འཁྱེར་རྒྱུ་དེ་ཡང་ཁ་ཁ་འགྲོ་ན་འགྲིག་ད། ཚུགས་དེ། འོ་དེ་འགྲོ་ར། འོ་དེ་འགྲོ་འདུག་གོ་དོ། ཨ་ནི་ནང་ལོགས་ལ་བསྡད་མཁན་ཀའུན་ཊར་གྱི་ནང་ལོགས་ལ་བསྡད་ཀྱི་ད། མི་དེ་བསྡད་ཀྱི་ད། འོ་དེ་གི་ལ་ས། ཡ་ཁྱོད། བི་ཛ་མི་འདུག་ལ་རྫོགས་ཚར་ཤག་ལ། ཁྱོད་ཉི་མ་90་ཚང་ཚར་ཤག་ལ། ཨོ་ལེ། ཉི་མ་90་ག་འདྲ་ཚང་ཡིན་ན་བསམ་སོང་ར་ཡ། ཨ་ནི་ལམ་སང་ཁོང་ཚོ་གི་མི་གཞན་པ་ཅིག་སྐད་བཏང་གི་འདུག་ཨ། ཨ་ནི་འོ་འདི་གི་ང་ཁྲིད་ནས་འགྲོ་ས། ང་ཁྲིད་ནས་འགྲོ། ཨ་ནི་ཨ་མ་ཨ་ནི་འདི་ནི་ད་མ་ཨེར་པོར་ཕྱི་ལོགས་ད་བཏང་ཡ་ཁོ་ར་མ་རེད་ཤག་ད། ཨ་ནི་ད་ང་ཕོམ་ཤི་འགྲོ་ཁ་ཤས་ཤིག་སྦྱང་ད་ཁྱོད་ཕར་རང་ཅག་འགྲོ་དགོས་ལ། ཨའུ་བཏང་ཡ་ཅིག་ཕར་རྒྱ་གར་འགྲོ་དགོས་ལ། ཨ་ནི་ཁྱོད་ག་པར་འགྲོ་ཡི་ལ་ཟེར། རྒྱ་གར་འགྲོ་ཡི་གི་ཨ་རི་འགྲོ་ཡི་འགྲོ་ལ་ཟེར། ཨ་ནི་ད་ཕར་བེག་བཏང་ན་བྱས་མེད་ར། ཨ་ནི་ཨ་རི་འགྲོ་ཡི་ལ་ཡིན་པ། མ་རེད་ཨ་རི་མ་རེད་རྒྱ་གར་འགྲོ་ཡི་ལ་ཡིན་པ། ཁ་ནི་རྒྱ་གར་ད་ཏིས་བསྡད་འོ་བསམ་ས་ཏིས་བསྡད་ཨ་ནི་ཕར་ཨ་རི་འགྲོ་ཆོག་ར་ཡ། འོ་ནི་རེད་འགྲོ་རེད་ཤག་ཨ་ནི་ཁོང་ཚོ་གི་ལ་ན་ཉི་མ་90་ཏག་ཏག་ཚང་ཚར་ཤག་ལ། ཟླ་བ་གསུམ། ཟླ་བ་གསུམ་ག་འདྲས་ཚང་ཞིག་ལབ་དགོས་ཡ། ང་དེ་ཟླ་བ་གསུམ་ཌའི་རེག་འགྲོ་བསྡད་ཡོད་མ་རེད་ད་སུད་སི་ལ། ང་ཕྱི་ཟླ་ལཱ་སི་ཀྱི་ཕྱི་ཟླ་གཉིས་པ་ལོ་གསར་འགྲོ་ཅིག་ལ་ལཱ་སི་ཡར་ར། ལཱ་སི་ཡར་ར། ལཱ་སི་ཡར། འདི་ཡར། ད་ལོ་ཡར་ཕྱི་ཟླ་གཉིས་པ་དེ་ལ་ང་འགྲོ་ར་འགྲོ་ནས། ཧབ་ཏ་གཅིག་བསྡད་ཡིན་པ། འོང་འདི་ཧབ་ཏ་གཅིག་ཀའུན་ཊི་བྱེད་ཤག་ཁོང་ཚོས་ར། དེ་ནས་ཡང་ང་ཚུར་རྒྱ་གར་སླེབས་ས། རྒྱ་གར་ནས་ཡང་ང་ཕར་སུད་སི་འགྲོ་ས། ཉི་མ་བཞི་བསྡད་ཡིན་པ། འོང་འདི་ཁོང་ཚོ་ཀའུན་ཊི་བྱེད་ཤག་ཉི་མ་བདུན་ག་ལ་ཉི་མ་བཞི། འོང་འདི་བྱས་ནས་ཨེཌ་བྱེད་ཤག་དེ་ནས་ཡང་ང་ཕར་ཨ་རི་འགྲོ། ཡང་ཨ་རི་ནས་ཚུར་ཡོང་ནས་ང་ཟླ་བ་གཅིག་ལྷག་བསྡད་ར། འོང་འདི་ཁོང་ཚོ་ཀའུན་ཊི་བྱེད། དེ་ནས་ང་ཤར་མ་ཤེག་ལ་འགྲོ་ས་ཨི་ཇིབ་སའིཌ་ལ། ཨ་ནི་འོ་འདི་ཨི་ཇིབ་འགྲོ་ཡིན་པ། ཨོ་ཨི་ཇིབ་ལ་འགྲོ་བྱས་ནས་ཚུར་སླེབས་ར། ཡང་སུད་སི་ལ་འཛུལ་ར། ཡང་འོང་འདི་བསྡད་རྒྱུ་བྱོས་ར་ཟླ་བ་གཅིག་བསྡད་ཡིན་པ། འོང་འདི་ཀའུན་ཊི་བྱེད། འདི་ནས་ང་ཚུར་རྒྱ་གར་སླེབས་ཡིན་པ། སུད་སི་ལ་ཕར་འགྲོ། འདི་ནས་རྒྱ་གར་སླེབས་ཡིན་པ། ཁ་སང་བསྡད་ས་རྒྱ་གར་ལ། ད་འདི་ནས་ཕར་ང་སུད་སི་ལ་རང་འཇགས་འགྲོ་ར། ཏག་ཏག་ཁོང་ཚོ་གིས་འོང་འདི་པུ་ར་བསྡོམས་ནས། ཟླ་བ་གསུམ་ཏག་ཏག་ཆགས་འདུག་ཟླ་བ་གསུམ་ཏག་ཏག་ཆགས་ཤག་ཨ་ནི་ཨ་ཅེ་འདི་ཧ་གོ་མ་སོང་ནི། ང་ཧ་གོ་མ་སོང་། ང་ཚོ་ལ་བི་ཛ་ཡིན་མེད་བ་ཡ། ཤུ་གུ་བི་ཛ་ཡིན་མེད་བ། ཁོང་ཚོ་སི་སི་ཊེམ་རྒྱག་རྒྱུ་དེ་ལ་ཌེ་ཊི་གཅིག་པོ་ཡོད་ར། འོ་དེ་དོ་སྣང་བྱུང་ཡོད་མ་ར། དོ་སྣང་བྱུང་མ་སོང་། ད་ཨེ་འདྲ་ཡིན་པ་ཧ་གོ་མ་སོང་། ངས་ཧ་བསམ་སོང་ལ་གས། ཕ་གི་ལ་ཨེན་ཊར་བྱེད་བ་ད་ཟླ་བ་གསུམ་བསྡད་ཡོད་རེད་བསམ་ཁ་ན། ད་ཨ་རི་ནས་རྒྱ་གར་སླེབས་ན་ཟླ་བ་དྲུག་བསྡད་ཡོད་ར། འདི་འདྲ་བོ་ངས་ཀྱི་ཟླ་བ་གསུམ་བསྡད་པའི་ཨེ་འདྲ་འདྲ་བོ་རེད་བསམ་སོང་། ད་ཡིན་ན་ཨེ་འདྲ་མ་རེད་ཤག་ད་ང་ཟླ་བ་གསུམ་ཡོང་ཆོག་མ་རེད་ལ། ཟླ་བ་གསུམ་རྗེས་ལ་ཡོང་འགྲོ་ནས་འགྲིག་འོ་རེད་འདུག་ཡང་ཟླ་བ་གསུམ་བསྡད་འདུག་མིན་ཟླ་བ་གསུམ་ཨ་རི་འགྲོ་ཆོག་མ་རེད། འདི་ནེག་སི་ཊི་ཟླ་བ་གསུམ། ཨ་རི་མ་རེད། སུད་སི་ལ་ཟླ་བ་གསུམ་འགྲོ་ཆོག་མེད། སུད་སི་ལ་ཟླ་བ་གསུམ་འགྲོ་ཆོག་མ་རེད། སུད་སི་ལ་ཟླ་བ་གསུམ་འགྲོ་ཆོག་མ་རེད། ཟླ་བ་གསུམ་རྗེས་ལ་འགྲོ་ཆོག་ར། འགྲོ་ཆོག་འདུག་ཟླ་བ་གསུམ་བསྡད་ཆོག་འདུག་འོ་འདྲ་རེད་ཤག་ཡ་ཨ་མ། ད་ཨ་རི་འགྲོ་ན་འགྲིག་གོ་ར། ཨ་རི་འགྲོ་ན་ཡི་འགྲིག་གོ་ར། ཡ། ཨ་རི་འགྲོ་ཨ་རི་འགྲོ་ཆོག་རེད། བཅུག་ག་རེད་ཟེར། ཨ་ནི་ག་ཅི་དེ་ནི་ད་འོ་དེ་འོ་དེ་འགྲོ་མ་ཐུབ་པ་ད་འོ་དེ་ཆགས་ར། ད་དེ་ནེག་སི་ཊི་ཕ་ལ་དེ་བསྡད་རྒྱུ་དེ་འདྲ་འདུག་ཁ་ལག་མི་འདུག་ར་ཡེ་ཤི་ག་ཁ་ལག་ཁོ་ར་མི་འདུག་ར་ཡ། སེན་ཝིཆ་འགྲོ་སའི་གྲང་རླུང་ན་ནི་ར། ཁོ་ཡི་ཉོན་ཁྱིན་ལེ་ས་ཡ་སེན་ཝིཆ་འགྲོ། སེན་ཝིཆ་ནི་གྲང་རླུང་ན་ར་གྲང་མོ་གྲང་མོ་ཁ་ན་མི་ཆུ་དང་འགྲུལ་མི་འདུག་ཡ། ཇ་འདྲ་བོ་ད་འདུག་ཀོ་ཧྥི་འདྲ་བོ་འདུག་ར་འདི་བཏུང་། དེ་མཚན་ཅང་ཁ་ལག་ཡོད་མ་རེད། ཨ་ནི་ཞོགས་ཀས་དེ་ཆགས་ས། ཨོ་ནི་ཤི་ན་འདི་རྒྱབ་ལོགས་འདི་ལ་ཤེལ་སྒོ་འདི་གི་ནང་ལོགས་ལ་འདི་འདུག་གི་ཐུག་པ་ཡོད་ང་ཚོ། ཨོ་ཆུ་ཚ་བོ་ཨེ་ཤི་ཡན་གི་ཐུག་པ་འདི་ཡོད་ཡ། ཧ་གོ། རྒྱ་མིའི་ཐུག་པ་ཀོ་རི་ཡན་ཐུག་པ་འདི་རེད་འདུག་ད། ངེད་ལ་ཀའུན་ཊར་ལ་བསྡད་ངའི་བུ་དང་བུ་མོ་ཞིག་བསྡད་འདུག་འདི་གི་ང་ལན་འགྲིག་ད་ཡ། ཨོ་ནི་འདི་ཟ་ན་འགྲིག་གི་ལ་ལ་མ་སོ་ཡ། ང་ཚོ་ང་ཡི་མཐོང་མ་སོང་འདི་རྒྱབ་ལོགས་འདུག་རྗེས་ལ་ང་གཅིན་པ་དང་ང་འགྲོ་འདུག་ག་འདུག་ཚུར་ཡོང་འདུག་ག་འདུག་ཡ། དེ་ནས་འོང་མཐོང་སོང་ཞོགས་ཀས་མཐོང་སོང་འདི་བི་ང་། ཨ་ནི་དེ་དུས་ཡང་ཀའུན་ཊར་ལ་བུ་མོ་གཞན་པ་ཅན་ཆི་ཟ་དོ། ཨ་ངེད་ལ་སྒོར་མོ་འདི་ལ་སུད་སི་ཕ་རེང་སྒོར་མོ་7དང་ག་ཚོད་བྲིས་ཤག་ད་ཉོས་ད་ཟ་ཡ་རེད་སྒོར་མོ་7དང་ག་ཚོད་ཐུག་པ་ཆུང་ཆུང་དེ་ར། ཨ་ནི་འོ་འདི་སྤྲད་ད་ང་འདི་ཟ་ཡ་ཡིན་གྲོད་ཁོག་ལྟོགས་འདུག་ལབ་ཡིན་པ། ཨ་ནི་མོས་ལབ་ཨ་འདི་ཁྱོད་རང་ལ་ཧྥི་རི་རེད་ལབ་ཁྱོད་རང་བཏུང་ལབ། ཨ་ནི་ང་འདི་བཏུང་ཡིན་པ། ཨ་མ་ཞིམ་དྲགས། ལམ་ཆུ་འདི་ག་ཡི་ཁོ་ར་མེད་ར། མ་བཏུང་རང་བཏུང་གྲོད་ཁོག་ལྟོགས་ད་མ་གཏོགས། ཨ་ནི་རྗེས་ལ་ཨ་ནི་ད་ལྟ་ཁོ་ཕུན་ཚོགས་ཡོད་ར། ཕུན་ཚོགས་ཁོ་ཡིན་མི་འདི་འདི་ཡང་བྷི་རེག་ཕ་སི་ཉོ་ས་འགྲོ་ཉོ་ས་ར་བ་དེ་བ་ལ་ཁོ་མ་ཐོན་ན་འགྲིག་ད། ཕྱི་ལོགས་དེ་ཐོན་ཡང་ཁོ་ཅོག་ཅོག་ཡར་འཛུལ་འདེར། འོ་དེ་ལ་ཅོ་ཨ་ནི་ཁོ་གི་བྷི་རེག་ཕ་སི་ཨམ་ལེ་ཊི་དང་ཀྲོ་སན་དེ་ཁྱིན་ལེ་ས་ཨ་ཤིག་མ་ཤི་ཟ་ཡི་ཤིག་ཨ་ཉལ་ས་ནི་མཐོང་ས་ད་ངའི་བི་ཌི་ཡོ་ཆུང་ཆུང་ཆུང་བཏང་འོ་ར། ཉལ་ས་དེ་ཚོ་ཉལ་ས་ད་ཞི་ལ་ས་འདྲ་ཨ་མ། ད་དེ་ཁོ་ཚོ་ཚང་མ་ན་གི། འདིར་ཤ། མི་ད་འདུག་དཔེ་མང་པོ་འདུག་ཌི་པོར་ཊི་བཏང་མང་པོ་འདུག་ཨ་ནི་རྒྱ་གར་བུ་མོ་གཅིག་གིས་ཕར་བཏང་ས། ནི་ཤི་མ་ཤི་ངུ་སི་ཡ་མོ་ད། ཨོ་འོ་དེ་གཅིག་ལ་ཡི་དོ་ག་འདྲ་རེད། འོ་དེ། མོ་ད་ཊུ་རི་སི་ཊི་བི་ཛ་ལེན་རྒྱུ་ཤ། ཊུ་རི་སི་ཊི་བི་ཛ་ལེན་ནས་ཉི་མ་བདུན་རིང་ག་བི་ཛ་དོ། ཨ་ནི་མོ་བསྡད་བཅུག་མ་སོང་ཁོ་ཚོ་ཡི་ཕར་ལོག་བཏང་ས། ཨོ་ཨ་ནི་མང་པོ་འདུག་ལ་ས། ང་ཉིན་གུང་ཆུ་ཚོད་12དང་སྐར་མ་20གནམ་གྲུ་ལ་བཏང་ས། ཨོ་ནི། མོ་ཞོགས་ཀས་ཆུ་ཚོད་8དང་ཕྱེད་ཀ་གནམ་གྲུ་ལ་བཏང་ས། ཞོགས་ཀས་ནི། ཞོགས་ཀས་ཁོ་རང་བཏང་ས། ཨ་ལེ་ད་གནམ་གྲུ་དེ་ཚོ། ད་ང་ཚོ་གནམ་གྲུ་ང་ཆུ་ཚོད་12དང་སྐར་མ་12གནམ་གྲུ་སླེབས་ར། དགོང་དག་དེ་ཚུར་སླེབས་དུས་དགོང་དག་ཆུ་ཚོད་11དང་སྐར་མ་40སླེབས་ད་དེ་ལྡི་ལི་ལ། ཨ་ནི་ལྡི་ལི་ནང་ལོགས་སླེབས་ར་ཡང་། ཁྱོད་ཨ་རི་ཕར་ལོག་ད་དེ་མ་ཁ་རབ་ཆ་ཡི་རོ་ཡ་ནི་ཨ། ཨ་ནི་ད་ང་ཡ་ཁོང་ཁྲོ་ཟ་ང་རྒྱལ་ཟ་འདྲ་མི་འདྲ་བྱེད་ཡིན་པ་ཕ་གི་ལ་ཨ། ངུ་སྐད་རྒྱབ་བྱེད་ད་པཱས་པོར་ལག་པ་ལ་སྤྲད། ཇའོ་ཇའོ་ཇའོ་ལ་ཨེ་ཇའོ་དེ་གས་ཨ། གཞན་པ་ལ་ཁྱེད་མ་ང་དེ་རྒྱ་གར་ལ་ལོ་10བསྡད་བི་ཛ་ཡོད་རོ་ཡ། ཁོ་ཚོ་ག་ལོ་ཡང་ཨ་རི་ཕར་རྒྱུག་ལ་ན་འབྲེལ་བ་མི་འདུག་ཡ། ཕ་གི་ལ་ང་ལ་ཕོན་ཐེམ་ཕོན་འགྲོ་སྟེགས་འདུག་ར། ཕ་གི་སུད་སི་ནས་མི་ནས་ཨོ་པ་རེ་ཊར་འདྲ་འདྲ་ཨམ་ཆུ་ན་ང་སྐད་བཤད་བཅུག་ད་ཁྱོད་སུད་སི་ལ་མ་རེད་ཁྱོད་ཨ་རི་ལ་འགྲོ་ཡི་གི་རྒྱ་གར་འགྲོ་ཡི་ལབ་ཡི་འདུག་ང་ལ་མི་འདས། ཨེ་ང་རྒྱ་གར་འགྲོ་ཡི་ལབ་རོ་ཡ། གཞན་པ་ཁོ་ཡི་ཁོ་ཚོ་ལབ་ཡི་ར་ཁྱོད་རྒྱ་གར་འགྲོ་ཆོག་མ་ཁྱོད་ཨ་རི་རྒྱུག་ལབ་ཡི་རོ། ཨོ་ཇོག་ཚོ་ཕ་གི་ལས་ར་རྒྱ་གར་སྒོ་བཅད་ཚུལ་མི་འདུག་ཡ། ངའི་པཱས་པོར་ཁྱེར་ནས་ཕར་གཅིག་འགྲོ་འདུག་ཚུར་གཅིག་འགྲོ་ཆུ་ཚོད་གཅིག་གཉིས་དེ་ནས་རང་སྐོར་བཀག་མ་རེད། ང་སླེབས་ཚར་ད་ནང་ལ། རྗེས་ལ་ཨེམ་ཊི་རུམ་ལ་ཞོགས་ཀས་ཆུ་ཚོད་ག་ཚོད་ཆས་ལ་ད། ལྔ་བ་ཆགས། མ་རེད་གསུམ་དང་ཕྱེད་ཀ་བཞི་བ་ཆགས། སླེབས་འདུག་ག་འདུག་ཨ་ནི་ཕྱི་ལོགས་ལ་དགོན་པ་ག་ཅིག་ཁ་ལག་འདི་པུ་རི་དང་ཨ་ལུ་དང་ཅིག་ཟ་ཡི་གོ་ཤི་མ་ཤི་ཤི་ན་སྨྱོན་པ་འགྲོ་ཟ་ཡི་ཤི། འོ་དེ་ཟ་ཇག་ཙེ་ཟ་མ་ཉལ་དུས་ཆུ་ཚོད་7་པར་ཤི། ཉི་མ་ཉིན་ལྔ་ཉལ་ཤ་ཡིན་པ། That means དེ་ཡིན་ནས་ཕ་གནམ་གྲུ་ཆུ་ཚོད་ག་ཚོད་རེད། ཆུ་ཚོད་8། ཚུར་ཆུ་ཚོད་8། ཆུ་ཚོད་8་ཕར་འགྲོ་དགོས་ད་མཚན་གཅིག་ཉལ་ར། མཚན་གཅིག་ཉལ་འོ་ཐུག་ར། ཡ་ད་ཉལ་ས་དེ་སྟོན་དགོས་ར་ཨ་ནི་བི་ཌི་ཡོ་དེ་ཚོ། ཉལ་ས་དེ་ ཨ་ནི་དེ་ནེགསི་སའི་ཞུ་གི་དེ་ལ་ཡང་བཏང་རོགས་ཌའི་རེཀ་གནམ་གྲུ། ང་ད་ཡོད་ཉོབ་སྟེ་ག་རེ་འོང་ཨ་ནི་སྙིང་རྗེ་ཁོ་བི་ང་མཉམ་དུ་བསྡད་བསྡད་པ་ར་ཁོ་ང་ཁོ་དོན་ནས་འགྲོ་ནས་འགྲིག་གི་དེ་ཡོད་ར་ཨ་ནི་ཁོ་བི་རོགས་པ་བྱེད་མཉམ་དུ་བསྡད་ར། ཨ་ནི་ཕ་ནི་ཚུར་བི་ཡང་ཁོ་སླེབས་སྙིང་རྗེ་ཁོ་གནམ་གྲུ་གཅིག་པ་ཏོ་ཚུར་ང་དེ་ལྡི་ལི་བར་དུ་སྐྱེལ་ཁོ་ར་ཉི་མ་གཉིས་བསྡད་ཨ་ནི་དེ་ནས་ཡང་ཁོ་ཕ་ཁ་སང་ཕར་ལོར་ད་ཁོ་ཕ་ཡི་སུད་སི་སླེབས་ཚར། ཨ་ནི་ད་ཡང་ཁ་ཆེ་སི་ལ་གས་ང་ཚོ་གཉིས་ཀ་དེ་ཚུར་སླེབས་ཚར་ར་ལ་གེ་ཇི་སླེབས་ཡོད་མ་རེད་སྒམ་སླེབས་ཡོད་མ་རེད་ཡ་ཡི་ཆོག་སྒམ་སླེབས་ཡོད་མ་རེད་ར། སྒམ་ཉི་མ་གཉིས་རྗེས་ལ་སླེབས། ཡང་སྒམ་ཐོག་ཏུ་ཨེར་པོར་ཊི་ལ་ཉི་མ་གཅིག་ད་པུ་ར་ཨེར་པོར་ཊི་ལ་འཕྲོ་བརླག་འགྲོ་སོང་། ཡ་ག་ཚོད་འགྲོ་ཡི་ལ་ཡིན་པ། ཨོ་ཨེར་པོར་ཊི་ལ་ཉིན་གུང་འགྲོ་ར། ཨ་ནི་ལས་ཀ་བྱེད་མཁན་མི་འདུག་ལ་ཆུ་ཚོད་5་9་ཡི་ལི་གི་རེད་ལི་གི་ལ་ཨ་འདི་ཚོ་ལ་ཆུ་ཚོད་7་པ་རེད། 8་པ་རེད་ཅིག་ལ་ལོག་ཡི་ར། ཕར་ལོག་ཨེམ་ཊི་ལ་དགོང་དག་ཆུ་ཚོད་12་ལ་འགྲོ་ར་ཡ། ཤོག་ལ་ཟེར། ང་ད་འགྲོ་མེད་ཁོ་དང་ཕུན་ཚོགས་དང་ཁོ་རང་དང་ད་ལྟ་སྤུན་ཀྱག་གཞན་པ་ཅིག་ཁོང་ཚོ་གཉིས་འགྲོ་ས། ཁོང་ཚོ་གཉིས་ཕ་གི་ལ་ཞོགས་ཀས་ཆུ་ཚོད་བེག་དེ་ག་དུས་རག་ལ་གས་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ལ་ལག་པ་ལ་བེག་རག་དགོང་དག་ཆུ་ཚོད་12་འགྲོ་མཚན་ཆུ་ཚོད་12་འགྲོ་ཞོགས་ཀས། ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ། Oh my God. ཚུར་རུམ་ལ་ཆུ་ཚོད་5་དང་ཕྱེད་ཀ་སླེབས་སོང་ཨ། འོ་འདྲ་ཨ་ནི་5་དང་ཕྱེད་ཀ་6་དང་ཕྱེད་ཀ་7་དང་ཕྱེད་ཀ་8་དང་ཕྱེད་ཀ་ཨ་ནི། ལངས་ཡར་9་དང་ཕྱེད་ཀ་ཁོ་ཐོན་ཡར་ཡང་ཨེར་པོར་ཊི་ལ་ཕར་རང་ཅག་འགྲོ་དགོས་ར། འདྲ་རེད་ད་གཉིད་ཡག་པོ་མི་འདུག་ཁ་ལག་ཡང་ཨ་མ་ཡ་ཡི་མྱངས་སྐྱེ། ཉི་མ་བདུན་འདི། སྨྱོན་པ་ཤ་རུ་ཤ་རུ་བྱས་རྗེས་ལ་ཨེམ་ཊི་ལ་ད་ཉི་མ་གསུམ་འགྲོ་བསྡད་ར་དེ་ཁ་ལག་འདྲ་འགྲོ་ད་ཨོ་སོ་འགྲོ་ཆགས་ད་ཨ་ཏིས་ད་ཁ་ལག་འགྲོ་ར་ཡི་ར། གཞན་པ་ད་ཚ་ཞིང་ང་གནམ་གྲུ་ཁ་ལག་ནི་གང་ཟ་གོར་ཐུབ་མིན་ཞིམ་པོ་ཅན་གནམ་གྲུ་ནང་ཁ་ལག་ད། རེད་གསང་བ་འདི་རེད་ཕ་སི་ཕུཌ་ཊའིབ་འགྲོ་ཡིན་པ་ཡ། ཕ་སི་ཕུཌ་ཁྱེད་ཚོ་དཔེ་རེད། ཁ་ན་ཡ་ལེ་རུ་གཅིག་བྱེད་འདུག་གེ་གྲོ་ཅན་མི་འདུག་བསམ་བློ་བཏང་ར་ཨ་ཡ་གཅིག་ཁ་ལག་ཟ་ཡ་འགྲོ་ཁྱིམ་འགྲོ་ན་ཏག་ཏག་ཡིན་འགྲོ་བསམ་གྱི་འདུག་གེ་ད་ནེགསི་ཊའིམ་འགྲོ་ར་ང་གནམ་གྲུ་ན་ཁ་ལག་གཅིག་ཨ་ལུ་ཏར་ཀ་འགྲོ་ད་བག་ལེབ་འགྲོ་ཁྱིམ་འགྲོ་ཁྱི་ཆུར། ཉི་མ་ང་ཁྱིམ་འགྲོ་ཡ། ཕྱིས་སུ་ང་དྲན་པ་བརྗེད་ཤི་ད་འོན་ཏེ་ཁྱིམ་འགྲོ་ཐུབ། ཨ་ལེ། ཁ་ལག་འདྲ་བོ་མི་འདྲ་ཡ་ཏིས་མ་རུ་ཡོད་ཊའིབ་འདྲ་བོ་ཡ། དགུན་ཁ་ལ་ད་དཔེ་ཡག་པོ་འདུག་ད་ཡ་དབྱར་ཁ་ལ་དྲི་མ་ཧི་འདུག་ཡ། འོང་དེ་གི། ཕུན་ཚོགས་ཕར་འགྲོ་ས་ར་ལ། ཕར་འགྲོ་ས་སླེབས་ཚར་ར། སླེབས་ཚར་སྙིང་རྗེ་ཧ། ཕུན་ཚོགས། ཕུན་ཚོགས། ཕར་སླེབས་ཚར་རེད། ཕུན་ཚོགས་མཉམ་དུ་ཨ་ཅེ་ཕར་འགྲོ། ཕར་ནས་ཕུན་ཚོགས་ད་འགྲོ་འགྲིག་གོ་ར་ད་ཨ་ཅེ་ཕར་བཏང་གི་ལེ་ར། ཡིན་ནའི་ཁོ་རང་ཚུར་མཉམ་དུ་སྐྱེལ་ག་ལེར་ད་ལྡི་ལི་ལ་སྐྱེལ་ཡ་ཉི་མ་གཉིས་དེ་ཨ། ཨ་ཡ་ཕར་འགྲོ། ཡ་ཅ་ལག་དེ་ཚོ་པུ་ར་ལེན་ཚང་མ་བྱས་ཡ་ཕར་རང་ཚོ་འགྲོ། Just like me. ད་ང་དེ་གཅིག་ལ་དེ་ག་ཅི་དེ་ཡིན། ད་ང་དེ་ཞི་བདེ་འདི་ནས་ཕ་ད་ཨ་རི་ལོག་ཡ་ཡིན། ཨ་རི་ལོག་ཨ་རི་ལ་ཞི་བདེ་ཡིན། ཨ་ཅེ་ཨ་མ་ཁྲིད་འགྲོ་ཡ། ད་བེ་ཤ་དེ་བཟོ་འདུག་ཡ། ད་བེ་ཤ་བཟོ་འདུག་བེ་ཤ་བཟོ་འདུག་སྤྱི་ཟླ་5་པ་ནས་ལས་ཀ་བྱེད་མེད་འོ། སྤྱི་ཟླ་5་པ་ནས་ད་ལྟ་བར་དུ་ལས་ཀ་བྱེད་ཡོད་མ་རེད། ད་སྤྱི་ཟླ་5་པ་ནས་ཤི་ན་ལྔ་པ་དྲུག་པ། ཁོ་པའི་བེ་ཤ་བཟོ་བ་རེད། ད་10་པ་གང་ཟག་10་པ་10་པ་སྟེ་ར་ཟླ་བ་6་ལས་ཀ་བྱེད་མི་འདུག་རྫིག་ཤོས་ལས་ཀ་བྱེད། ཡ་རྫིག་ཤོས་ང་ལས་ར་ཁ་ཏ་ག་ནས་སྨྱོན་པ་འདྲ་བོ་ཆགས་སོང་ཡིན། འོ་དེ་བི་ཌི་ཡོ་དེ་ངས་བལྟས་པ་ར་ག་འདྲ་འདི་བྱེད། All right. ད་ཁྱོད་རང་ཚོ་གང་ཟག་དེ་ནི་ཨ་ཅེ་གི་སི་ཊོ་རི་འདི་ཧ་གོ་སོང་ཨ། ཨ་ནི་ག་རེ་ཕྱིན་ད་ལྟ་ནང་སླེབས་ཡོད་མེད། ཁྱོད་རང་ཚོ་འདི་ནང་ལོགས་ནས་ཁྱོད་རང་ཚོ་ད་དོ་སྣང་བྱེད་དགོས་གཅིག་བི་ཟ་སི་ཊི་དང་ཌེ་ཊི་དེ་ལྟ་རོགས་བྱེད་ཅེས་ལ་རོ། ཌེ་ཊི་དེ་དེ་སོ་སོ་ཡིན་ནའི་འདི་དམིགས་བསལ་ཡོད་མ་རེད་ས། ཌེ་ཊི་ལྟ་ཡག་འདུག་ལ་ས་དེ། ཡིན་ནའི་ད་འདི་གཞན་པ་མི་ད་འདི་འགྲོ་ངེས་འདི་ཟླ་བ་གསུམ་བསྡད་ངེས་འདི་འདྲ་ད་ཡོད་རེད་བསམ་གི་ཡོད་ན་མེད་གི། མ་ཡ་ཁ་ཤས་ཡོད་ཀྱི་རེད་བ་ཡ། མི་མང་པོ་ར། ཁ་ཤས་ཆ་ཡོད་ཀྱི་རེད་འདི། ཨ་ཅེ་འགྲོ་བོ་བི་ཆ་ཡོད་ཀྱི་རེད། ག་དོ་སྣང་མ་བྱུང་ར། ཨ་ནི་དེ་ཀའུན་ཊི་བྱེད་སྟངས་དེ་ཧ་མ་གོ། ད་ཀའུན་ཊི་བྱེད་སྟངས་ཡ་ཅིག་ཧ་གོ་ཡོད་མ་རེད། འདི་ཀའུན་ཊི་བྱེད་ཡོད་མེད། ད་འོ་དེ་ཁྱོད་རང་ཚོ་རྗེས་ལ་ད་རེད་ཡ་མ་པ། ད་དེང་སང་བོད་པ་མང་ཆེ་ཚང་མ་འདི་ཕྱི་རྒྱལ་དང་ཨིན་ཊར་ནེ་ཤ་ནལ་ཚང་མ་རི་ལེ་ཤན་འགྲོ། འབྲུག་དང་འཆམ་འཆམ་ལ་ཧབ་ཏ་གཉིས་དེ་ཚུར་ལོག་སླེབས་འདུག་ཡ། ཡ། ཟླ་བ་གསུམ་འདི་དེ་ད་མ་རེད། དེ་ནང་ཉུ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 ང་རེད། ཡིན་ནའི་རེ་ཟུང་ཡོད་ཀྱི་རེད་ལ། ཡ་ཅི་འགྲོ་གཅིག་པ་གཅིག་རྐྱང་ཆགས་རྒྱུ་འདི་མ་རེད། ད་ཨེ་འདྲ་ཡོད་ན་ཡང་ཁ་ཤས་ཡ། ད་ཨོ་ཁེ་ཁ་ཤས་མི་འདྲ་ཡང་ཟླ་བ་ཟླ་བ་ལ་འགྲོ་བསྡད་ཀྱི་ཡོད་ན། ཧབ་ཏ་གཉིས་གཉིས་འདི་འགྲོ་བསྡད་ཀྱི་ཡོད་ན་ཡང་ལྟ་འོ་འདུག་ད་རྗེས་ལ་ཟླ་བ་གསུམ་འདི་ཚང་ན། ཕ་གི་སླེབས་བསྡད་ན་ཌི་པོར་ཊི་བཏང་། ཕ་རང་ཚོ་བཏང་ཤེས་རེད། ཁྱོད་རང་ཟླ་བ་གསུམ་རྗེས་ལ་ཤོག་ལབ་རོགས་ཡ། ཨ་ཅེ་འགྲོ་གཅིག་པ་གཅིག་རྐྱང་ཡོད་སྲིད་ར། ཡ་འོ་དེ་ཚོ་ལ་འོར་ད། ཡོད་སྲིད་ཐུག་ག་འགྲོ་སྲིད་ར། ཟླ་བ་དང་ཟླ་བ་རེ་ལ་ཧབ་ཏ་གཉིས་གཉིས་འདྲ་བོ་དེ་འགྲོ་ག་ཕྱིན་ན་རོ། ངས་འོ་དེ་ག་ར་ལབ་ཡིན་ཁྱོད་རང་ཚོ། འོང་ཅི་ནི་རྐང་བྱེད་སྟངས་འོང་དེ་འདྲ་རེད་ཤི་ད། ང་ཡི་རྗེས་ལ་མ་ཆགས་མོ་ཁོང་ཚོ་གི་ལ་ས། འོ་དེ་ལ་ད་ཁྱོད་རང་ཚོ་ལན་འོ་དེ་ཡོད་ར། དེ་བཞིན་ནས་ང་ཌའི་རེག་ཟླ་བ་གསུམ། ད་རིང་ཕ་གི་སུད་སི་དེ་སླེབས་པ་དང་ང་ཟླ་བ་གསུམ་ཨེ་འདྲ་བསྡད་ཡོད་མ་རེད་ཅེ། དེ་པ་ར་ནས་ཐོན་ནས་ཕྱི་ལོགས་འགྲོ་དེ་རོ། ཕྱི་ལོགས་འགྲོ་ཡ་ཡང་སུད་སི་ལ་འཛུལ་ཡང་ཕྱི་ལོགས་འགྲོ་ཡང་སུད་སི་ལ་འཛུལ། ཧ་གོ་མ་སོང་ཤི་ར། འོ་འདི་ཁོང་ཚོ་གི་ཉི་མ་ནང་ལོགས་འཛུལ་རྒྱུ་ཡོད་མ་རེད་འདི་རྐང་བྱེད་འདུག་ཨ་ཆ། ད་འོ་དེ་འདྲ་རེད་འདུག་འོ་འདྲ་རེད་ཤི་ད་ང་ཡང་མགོ་ཚོས་མ་སོང་། འོ་དེ་འདྲ་བྱས་ན་ང་ཡང་ཅི། བི་ཟ་ཨ་ན་ཤན་ཇན་བི་ཟ་ལ་ཡས་འདུག་འོ་འདི་ཞུ་ཡས་འདུག་འོ་འདི་ཞུས་ན་ཡང་ཉི་མ་180་བསྡད་འདུག་ཉི་མ་180། ཟླ་བ་དྲུག་ལ་ཟླ་བ་དྲུག་ཟླ་བ་དྲུག་དེ་ད། ཨ་ཅེ་ཨ་ཅེ་ཁར། ཡང་གཞན་དེ་ཡོད་མ་རེད་ཤན་ཇན་བི་ཟ་དེ་ཨེ་པ་ལའི་བྱས་མེད། ཨ་ཅེ་ནོར་མལ་བི་ཟ་རེད་ར། ང་བི་ཟ་དགོས་མ་རེད་དེ། ཟླ་བ་གསུམ་དེ་ཆུང་བ། ཡིན་ན་ཁྱོད་རང་ཊི་ཀེ་ཊི་ཐོག་འགྲོ་ཡ་རེད་སུད་སི་ལ་ཌའི་རེག་ཊི། དེ་རེད་ད། ཕའི་ཀའུན་ཊར་དེ་ལ་ག་དུས་ན་ང་འགྲུལ་ར་ཡ། You have 3 months ལ་འདག་ལ་སྟེམ་གན་ཊི་དུ་ད་འདྲེ། ད་ང་3 months 3 months ལ་ར་ང་3 months ཡོད་ས་རོ་ཙི་ཡིན་པ། ཁ་སང་དེ་ལ་ད་ང་you have 3 months ལ་བསམ་ད་སྟེམ་གན་བསམ་ད། ཁ་ལ་ང་ད་བཀག་བཞག་སོང་ཨ་ནི་མི་གཞན་པ་སྐད་བཏང་ཁྲི་འདྲ་འགྲོ་གོ་ར་པོ་རོབ་ལེམ་ཆགས་མ་རེད། ཨོ་ཁེ། ཨོ་དེ་རེད་ཚང་མ་ལོ་ལ་ད་ང་ཏིས་ལྷོད་ལྷོད་ཅིག་ནས་ཡང་རྒྱ་གར་ལ་ཏིས་ལྷོད་ལྷོད་ཅིག་བསྡད་ནི་དེ་ནི་ཕ་ཨ་རི་འགྲོ་ཤ་ཡིན། རེད་རེད། དེ་ག་རང་རེད་སྒྲུང་དེ་ག་རང་རེད། That's a story of short story. ཨ་ཅེ་ཀུན་བཟང་། ཧབ་ཏ་གཅིག་ནང་ལ། 7 days གི་སི་ཊོ་རི་དེ་བཤད་སོང་ར། མདོར་བསྡུས་བཤད་སོང་ད། ཨེམ་ཆི་ལེ་ར་ཉི་མ་གཉིས་པོ་ར་ཉལ། ཡ། ཨ་ཡོ། འོ་དེ། དེ་ལ་ལེ་ཟ་བི་ལ་ཡ། ཁྱོད་ག་ས་ལ་འགྲོ་ག་རེད་ལ་ཟ། ཨོ་ཁེ་དེ་ནས་ད་ང་ཚོ་ལ་དེ་ཁ་སང་བི་ཌི་ཡོ་ཀོ་མེན་ཊི་རི་པ་ལའི་བྲིས་དགོས་དེ་ཚོ་ཡོད་ར་ནི། ད་དེ་ནང་ལོགས་ང་ཚོ་ཀོ་མེན་ཊི་ནང་མང་པོ་བྲིས་ཚང་མ་ལོ། Thank you so much. མང་པོ་བྲིས་འདུག་ཁོ་ཚོ་གིས་you know keep it up you know ཡ་མེད་བཏང་། ཨ་ལེ། དེ་ཚོ་ཁོ་ཚོ་གིས་that means motivate དང་ཡ་མེད་བཏང་དགོས་རེད་ད་just ང་ཚོ་ལབ་རྒྱུ་རེད། Time pass like time pass. ནས་ད་ཁྱོད་ཚོ་འདི་ཀོ་མེན་ཊི་བྱེད་མཁན་ཡག་ག་བྲིས་མཁན་ཞིག་འདུག་ང་ཚོ་ལ་ཅིག you know we love Abu family. འོ་དེ་ལས་ཀོ་མེན་ཊི་ལ་བྲིས་ཡོད་དུ་ཚོད་ར་ཡག་པོ་བྲིས་ཡོད་དུ་ཚོད་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལན་ད་ཚང་མ་ལོ། ད་ཨ་མ་ལགས་དེ་ཁ་ཤས་དང་། ཨ་མ་ལགས། Don't worry, be happy. དེ་ཨ་མ་ལགས་ཁ་ཚ། ཨ་ཙི། ཨ་མ་ཨ་མ། ཨ་མ་ཡི་ཁ་ཚ་ག་རེ། ཧ་བ་ཧ་བ་ལ་དེ་མང་པོ་བྲིས་འདུག་ད་ཨ་མ་དཔེ་ཉན་པ་ལ་ཡི་འདུག་ལ་སི་ད། ཧ་བ་ཧ་བ། Don't worry, be happy. བཀའ་དྲིན་ཆེ། ཨ་མ་ཁ་ཚ་བོ་དེ་ཁྲིད་དོ། Don't worry, be happy ལ་ར་ཝ་ཝ་ཝ་ལ་སྐད། ཨ་མ་don't worry, be happy ཧ་བ་ཧ་བ་ལ་ར་ཀོ་མེན་ཊི་སེག་ཤན་ད་ལ། ཨ་མ་ལ་སྐྱུ་ཤུ་ལ་ཡོད་ཙང་ཨ་མ་འདྲ་རང་རེད་ད། ཧ་བ་ཧ་བ། ཨ་མ་ད་ཧ་བ་བཏང་གི་ད་པེ་ཉེ་པ། ད་འོ་དེ་དེ་ལ་འོ་ར་འོ་དེ་ཚང་མ་ཚང་མ་ལ་འོ་ནི་སྐྱོ་བོ་ཕྱིན་བདེ་རུ་ཆེ། ཧ་ཧུ་ཕྱིན་བདེ་རུ་ཆེ། ཨ་ཁྱེད་རང་ཚོ་མ་འོངས་པ་པིར་སླེབས་པ་ཡིན་ན། ཨ་བུ་ཀེ་ཧྥེ་ཡོང་རོགས་གྱིས་ལ། ཨ་བུ་ཀེ་ཧྥེ་ལ་གང་མང་མང་ཕེབས་རོགས། ཨ་བུ་ཀེ་ཧྥེ་ལ་གང་མང་མང་ཕེབས་རོགས་གྱིས་ཚང་མ་ལ་འོ། ཨ་ཙི། སུ་ལ་འོང་ལེ། མཇུག་མ་སོ་སོ་ག་རི་དེ་འདྲ་ཡོད་པ་ཡིན་ན་རྒྱབ་ལོགས་པར་ཀིང་ཡོད་རེད་ད། ག་རི་ཙི་གུ་ཙི་གུ་ད་ག་རི་ག་རེ་ཡོད་ནས་སྦག་སྦག་ད་ཚང་མ་ཡོད་ན་ཨ་བུ་ཀེ་ཧྥེ་རྒྱབ་ལོགས་ཁོ་རང་པར་ཀིང་ཡོད་རེད་ད། པར་ཀིང་བཟོས། པར་ཀིང་ཆེ་ད་ཅོ་ཅོ་དེ་ནི་བེད་མིན་ཊོན་རྩེ་ཡོད་རེད། པང་ཁ་ཡོད་རེད། བེད་མིན་ཊོན་རྩེ་ཡོད་རེད། རྩེད་མོ་དེ་འདྲ་ག་འདྲ་རྩེ་ནས་འགྲིག་པ་རེད། ཕྱི་ལོགས་བསྡད་ས་ཚང་མ་ཡོད་རེད་ད། ད་ལྟ་ངེད་ཀྱི་ཀེ་ཧྥེ་ག་ཅིག་ཨབ་ཌེཊ་ཏིས་ཕྱིན་མེད། ངས་རྗེས་ལ་བྱུང་ར། ཀེ་ཧྥེ་ག་ཅིག་ཏིས་ཅིག་ཨབ་གྲེ་ཌི་ཏིས་ཕྱིན་ཡོད་རེད། འོ་དེ་ཁྱེད་ཚོ་གི་རྗེས་ལ་སྟོན་ད་ལྟ་བཟོས་དེ་ཡོད་རེད། འོ་དེ་འདྲ་རེད། དེ་ནི་བི་ཌི་ཡོ་དེ་དེ་ག་ར་མཚམས་བཞག་ར། ནེག་སི་ཊི་ཡང་བི་ཌི་ཡོ་གཞན་པ་སླེབས་དེ་ར། ཨ་ནི་ར། གཞན་པ་སླེབས་ར། ཨོ་ཁེ། ཉ། བའི་བའི། ཨོ་ཨ་མ་ལགས་ད་དང་པོ་དེ་ཉིན་ཁོ་ང་གཉིས་གཉིས་ཆ་དེ་ད་ཕ་གི་མི་མང་པོ་དེ་སུད་སི་ལ་སླེབས་ཚར་ཨེར་པོར་ཊི་དུ་དོ་དེ། དེ་ག་རེ་ཟ། ང་དེ་བི་ཟ་ཉི་མ་90་སུད་སི་ལ་བསྡད་ཚར་རེད་ལབ་ནི་མི་འདུག་དེ་ད་དེ་མི་འདུག་ལབ་ནི་མ་ཕྱི་ལོགས་བཏང་གི་མི་འདུག་ར། ཁོང་ཚོ་ཡིས་ང་ཕར་རང་ཅག་ད་རིང་ཕར་རང་ཅག་རྒྱ་གར་ལ་བཏང་ཡ་རེད། ཨོ་དེ་ཕུན་ཚོགས་ཏག་ཏག་སླེབས་ཚར་ཁ་ལག་ཁྱེར་ནི་དེ། སྒོ་ང་དང་ཚང་མ་ཚ་བོ་ཚ་བོ་ཁྱེར་ནི་སླེབས། ཏག་ཏག་ར་ཤི་གི་ཁ་ལག་གྲོད་ཁོག་ཡོད་ཏོག་དེ། དེ་དང་པོ་དེ་ཉལ་ཁོ་དེ་ཉལ་ར། ང་དེ་ཉལ་ཡིན་པ། ཀམ་བལ་འདྲ་བོ་ཞིག་དེ་འདུག་འདི་ཀམ་བལ་འདུག་རེད། གྲོད་འདུག་ད་འདི། དེ་སུད་སི་སླེབས་ཚར་ད་དེ་དེ་སུད་སི་ར་དེ། འདི་འདྲ་བོ་དེ་ར་ནི། མི་མང་པོ་དེ་དེ། སུད་སི་ལ་སླེབས་ཚར་ཡིན། ད་ཕར་རང་ཅག་ཌི་པོར་ཊི་བཏང་དེ་ཉལ་ལ། ད་དེ་ཉལ་དེར། འདི་ཀམ་བལ་རེ་ཞིག་གི་འཇོག་ཚོར། ཀམ་བལ་ར་ཀམ་བལ་ཕྱུག་ཤོས་འདྲ་བོ་བྱས་ར་ཡང་ཀམ་བལ་རེ་ཞིག་ནང་ལོགས་ལ་དེ་འདྲ་རོ་རེ་ཞིག་གྲོ་ཉག་འོ་འདུག་ད་ཡང་། ཅ་དར་ཨེ་འདྲ་ཞིག་ཅོག་ཚ་འདྲ་ཅ་དར་ཞིག་དེ་འདྲ་ཞིག་ཨ་ཡ། མ་རེད་ང་བི་ཟ་རྫོགས་འདུག་ཨ་འོང་བྱས་ནས། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ། སུད་སི་གི་གནམ་ཐང་ལ་བསྡད་དེ་ད། ས་ཁ་ཚང་ནི་ནང་ནས་མ་འགྲོ་ནས་ཕྱིན་ར། ཡག་པོ་ཉལ་མེད་དཀོན་མཆོག་ཁ་ལག་ཡག་པོ་ཟ་ཡ་རག་མ་སོང་ད། ཧ་གོ་ཊེ་རེ་ཝལ་བྱེད་དུས་ད་ཡོད་དཀའ་ལས་འདུག་ང་ད་ར་ཁ་ལག་ཡག་པོ་ཟ་ཡ་རག་ཡིན་མི་འདུག་གཉིད་ཡག་པོ་རག་ཡིན་མི་འདུག་ད་ཁ་སང་བི་ནས་མ་ཐོན་ནས་བྱས་ནས་ར། ད་ད་རིང་སུད་སི་ལ་སླེབས་རོགས་ཨ་ནི་འདིར། བི་ཟ་རྫོགས་དང་ཉི་མ་90་རྫོགས་ཚར་དང་ད་ཕར་རང་ཅག་འགྲོ་ཡར་ཉེ་ས་ཨེ་འདྲ་དེ་ཉེ་བ་དང་དེ་ཡིན་ཅེ་ཅ་ལག་ཚང་མ་ཤེས། ང་གཅིག་པུ་མ་ལ་རྒྱབ་ལོགས་ལ་མི་ཡོད།